ཀ་ནན་ཨ་ནན་ཐི་ཡོལ་མ་ག་ནས་རང་གི་སྐུ་ཟླ། ར་ཇི་སི་ཐན་ནས་མི་གཉིས། विक्रम सिंह। བི་ཀྲམ་སིང་། आप अजमेर आए थे, तब हमने आपको होस्ट किया था। སྔས་མ་ར་ཇི་སི་ཐན་ལ་སྐུ་མདུན་གདན་འདྲེན་ཞུས་པ་ཡིན་གསུང་གི། སྔས་མ་ར་ཇི་སི་ཐན་ལ་སྐུ་མདུན་གདན་འདྲེན་ཞུས་པ་ཡིན་གསུང་གི་ཁོ་རང་ནས། हम आपका वहाँ एक मेमोरेबल स्थान बनाना चाहते हैं, अगर आपका अनुमति देगा तो। With blessing किया है। It's my father. ཁོ་རང་གི་པཱ་ལགས་ཡིན། You are our guidance. आप हमारी गाइडेंस हैं। ནང་པའི་ཆོས་འདི་ཆོས་ཟེར་མ་རེད། ཁོ་གང་ལྟར་ཅིག་བསམ་བློའི་འགྲོ་སྟངས་ཅིག། But it is not that system of psychology. Yes, sir. ཅིག་ཆོས་བྱས་ནས་འཇིག་རྟེན་དཀོན་མཆོག་རུ་བསམ་སྟངས་ཡོད་མ་རེད། Yeah, in Buddhism, there's no belief in a creator God as such. གང་ལྟར་སོ་སོའི་སེམས་དེ་ The important thing control བྱས་ནས་ to control your own mind. Yeah. ཅིག་སེམས་ཀྱི་ཞི་བདེ་བཟོ་ཡ་ཅིག། To, you know, create peace of mind within yourself. चल ठीक है। བྱས་ཙང་ག་དེ་ལྟོས་དང་། ཚོད་པ། ང་ད་ཞོགས་ཀས་ཡར་ལངས་པ་དང་སེམས་ལ་བརྟག་དཔྱད་བྱས། Guruji wakes up, ཨེ་ནི་སེམས་ཀྱི་ཞི་བདེ་འདུག་གསུང་གི་ཡོད་རེད། his mind and then try to develop and cultivate peace of mind. བོམ་བེ་ནས་མི་བཞི། པུ་ནེ་ནས་མི་གཉིས། ལྡི་ལི་ནས་མི་ལྔ་ཡོད། ར་ཤི་ཡ་ནས་མི་བརྒྱད། Please bless my path. Come, ma'am. May I ask you a question? Yes. I'm meditating a lot, doing vipassana, other practices, but my mind is still overexcited. ཁོ་རང་ད་ལྟ་དྲན་པ་ཉེར་བཞག་སྒོམ་ཡ་ཞོར་བ་ལ་དྲན་པ་ཉེར་བཞག་སྒོམ་ཡ་དེ་ཞེ་པོ་ཞིག་སྒོམ་གྱི་ཡོད། ཡིན་ནའི་ག་དུས་ཡིན་ནའི་སེམས་འདི་རྟག་ལྷིང་འཇགས་པོ་ཞིག་གནས་ཀྱི་མི་འདུག་ག་རེ་བྱེད་དགོས་རེད་གསུང་དགོས་ཟེར། ད་དེ་སེམས་གོམས་འདྲིས་མེད་ན། Without familiarity, ག་ལེ་ག་ལེ་ཨེ་ནི་ཁོ་གོམས་ཡོང་གི་རེད་པ། I mean, you may not be able to focus, you know, single-pointedly, but you need to familiarize your mind, and slowly and slowly you can build up your focus. ད་ང་ཆ་བཞག་ནས་མ་གོམས་བར་དུ་ཁག་པོ་རེད་འདུག་པ། Regarding His Holiness himself, he says until and unless he had been able to acquaint his mind with the meditation, it had been difficult. But once he's familiarized, it's easier. May I get some blessings? ཁོ་ཉིན་རེ་བཞིན་དུ་གོམས་ཡོང་དུས་ཙང་ནས། So you need to cultivate your meditation every day. Yeah. སེམས་ལ་འདྲིས་ཆ་སླེབས་ཅིག། Yeah, then so that you can build up, I mean, you will become used to meditation, and then you'll do it. Okay. ལོ་མང་པོ་ཕྱིན་སོང་ཟེར་གྱི་འདུག་ལགས། Okay. Thank you. Come. Israel. Seba. I was born 6th of July, same date. ཁོ་རང་ཕྱི་ཟླ་7པའི་ཏ་རིག་6ལ་སྐྱེས་པ་ཡིན་གསུངས་འདུག་རྒྱལ་བ་རིན་པོ་ཆེ་དང་འཁྲུངས་སྐར་གཅིག་པ་ཡིན། And we met in Israel. ཨི་ཟི་རེལ་ལ་སྔོན་མ་མཇལ་བྱུང་གསུངས་འདུག་ཨི་ཟི་རེལ་ལ་རྒྱལ་བ་རིན་པོ་ཆེ་མཇལ་བྱུང་གསུངས། ཧྥ་རན་སི་ནས་གཅིག་ཧྥ་རན་སི་ནས་ཁོ་རང་ཚོ་གཉིས་འདུག What would you say to teenager who every time say bad word each other? སྤུ་གུ་ལོ་13ནས་19བར་གྱི་སྤུ་གུ་དེ་འདྲས་ཀྱིས་སློབ་གྲྭ་ལ་བསྡད་པའི་སྐབས་ལ་ཁོ་ཚོ་ཕར་ཚུར་སྐད་ཆ་བཤད་པའི་སྐབས་ལ་ཚིག་ངན་དེ་འདྲས་བེད་སྤྱོད་བཏང་གི་འདུག་འདི་ལ་ཡང་ཅིག་ཐབས་ཤེས་ག་རེ་བྱེད་དགོས་ཡོད་ན། ད་ཚིག་རྩུབ་པོ་འདྲ་བྱུང་བ་ཡིན་ནའི་ཁོ་སེམས་ཞི་བདེའི་ངང་ལ་ཡོད་ན་འགྲིག་གི་འདུག་ག། I mean, even though they may use bad language, but if their mind is at peace, I mean, that's okay. So grateful to meet you. Yeah. Thank you. མཇལ་བ་དགའ་པོ་བྱུང་སོང་། ཐུགས་རྗེ་ཆེ། ཨོ། ངག་འཇམ་པོ་ཡིན་ནའི་སེམས་རྩུབ་པོ་ཡིན་ན། On the other hand, you know, you may be talking very politely, but in your heart, you may have evil thoughts, and that's not good. སེམས་འཇམ་པ་དེ་གལ་ཆེ་རེད་བ། Now, so, you know, peace of mind is more important. So, ཐུགས་རྗེ་ཆེ། Gentleness. ཐུགས་རྗེ་ཆེ། རུ་མེ་ནི་ཡ། ཇ་པན་ནས་ཁོ་རང་། ཁོ་རང་ཝཱ་ར་ཎ་སི་ནས་རེད་ཤག། ཏམ་ཤར་ཎམ་གச்சྱཱམི། Thank you for seeing me. Thank you for your blessings. And I pray for peace in the world. Thank you. Thank you. ཐའི་ལེན་ནས་ཁོ་རང་། ཨ་མི་རི་ཀ་ནས་ཡིན་པའི་ཝེ་ཏི་ནམ་མི་རིགས་རེད་ཤག། Come. ཨུ་རུ་སུ་ནས་མི་གཉིས། བཀྲ་ཤིས་བདེ་ལེགས། From Russia, Aginsk. Long life. From Russia, Aginsk. ང་ཚོ་བོད་རིགས་རེད་ཤག་ད་མཇལ་ཁ། ཀྲུང་གོ་ཡ་ཅིག་ཤེས་འདི། ཐའེ་ཝན་ལ་ཕར་ཕྱོགས་སྒོ་ཟོག་རིན་པོ་ཆེའི་ཆོས་ཚོགས་ལ་ཡོད། ཕར་ཕྱོགས་ཐའེ་ཝན་གྱི་བཙོན་པ་འདི་ཚོ་ལ་བཙོན་ཁང་ནང་ཆོས་བཤད་ག་འགྲོ་གི་ཡོད། ཆོས་བཤད་འདི། འདྲ་པོ་ཅིག་གནང་རོགས། མི་ཤེས་པའི་མི་ཤེས་པའི་འདྲ་པོ་ཅིག། བལ་ཡུལ་ནས་མི་80་ཡོད་ལོ། མི་80། སྐད་ཆ་དེ། སངས་རྒྱས་ཆོས་གླིང་བོ་དྷི་དགོན་པ་དགོན་པའི་མིང་། བླ་མའི་མིང་ཨ་ནི་ཀརྨ་རྒྱན་ས་ག་བླ་མ། ད་ལྟ་ང་ཚོ་བླ་མ་ཨ་ནི་དགོན་པ་རྫོགས་སོ་ར། ཨ་ནི་ཕྲུ་གུ་60་ཡོད། ཟླ་དྲུག་འདྲ་བོ། ཨ་ནི་དེ་ཕྲུ་གུ་ལྟ་ནི་དེ་ཡིན། གོང་ས་མཆོག་སྐུ་ཚེ་རིང་པོར་ཤོག། སྐུ་ཚེ་རིང་པོར་ཤོག། ཡ་ཤེས་འཇལ་ཡ་ཤེས་འཇལ་ཨ་ནི། ཤེས་འཇལ་ཡ་ད་ད་ཤེས་འཇལ། གསང་བའི་བླ་མ་ཁོང་དེ་འདྲ་ཐུགས་ལ་ཡོད། ང་མ་འོངས་པ་སློབ་ཚན་ཡག་པོ་བྱེད་ཀྱི་རེད་པ་ཡོད། འབྲུག་ནས་མི་27། ཆེ་བ་ཞུ་བའི་ཆེ་བ་ཞུ། རྣམ་ཤེས་འདི། གངས་རི་ར་བ་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བའི་འབྱུང་གནས། མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཕྱག་འཚལ་བ་དང་ཁྱོད་ཀྱི་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་སེམས། མོན་རྟ་དབང་ནས་མི་30། དབུགས་བསགས་དང་སྙིང་གི་ན་ཚ་ཡོད་ཟེར་གི་འདུག་ཁུ་ནུ་བྱང་སྒོ་ནས་ཡིན། ཁུ་ནུ་བྱང་སྒོ་ནས་ཡིན། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། དེ་ཆོས་ཅན། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ་ཆེས་ཆེར་གསལ་མཛད་དང་། གསོལ་བ་འདེབས་སོ་བཞིན། དེ་རིང་གི་ཉི་མ་དེ་འཛམ་གླིང་ལ་ཉི་མ་སྐྱིད་པོ་ཤར་བྱུང་། སྐོམ་འདི་འོག་ལ་ཆུ་ཐོབ་བྱུང་། ཡར་ཅིག་ཞལ་མཇལ། གོང་ཞུ་ཡིན། ཨ་མ་ལགས་ལོ་86་བྱས། ཨ་ནི་ད་ཁོ་རང་སླེབས་གནང་ལ། ཨ་ནི་ད་ང་ཚོ་ཚང་མ་ཡུ་རོབ་ནས་སུད་སི་དང་ཧྥ་རན་སི། སྦེལ་ཇམ་ནས་སླེབས། ལྷ་ས་ཁ་ཆེ་ཡིན་ཟེར། ཀ་ཤི་མིར་ཡིན། ག་ལྷ་ས་ཁ། ལའང་ལྷ་ས་ཁ་ཆེ། ཚང་མ་གི་སྐུ་མགོ་ཡར་བཀྱགས་ཞལ་མཇལ། ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གཞི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག།